ནང་པ་ལ་ཡང་ད་དེ་ནི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་ད་གཙོ་བོ་དེ་ནི་མ་ཧཱ་ཡོ་ག་ཡི་ཁོངས་གཏོགས་སུ་གཏོགས་པ་དེ་རེད། དེ་ལ་དེ་ནི་བསྐྱེད་རིམ་གྱི་ཆ་རྫོགས་རིམ་གྱི་ཆ་ཡོད་པའི་ནང་ནས་དེ་ནི་བསྐྱེད་རིམ། དེ་ལ་ཡང་དེ་ནི་རིང་བརྒྱུད་བཀའ་མ་ཟེར་གི་ཉེ་བརྒྱུད་གཏེར་མ་ཟེར་གི་ཟབ་མོ་དག་སྣང་གི་ཆ་དེ་འདྲ་ཡོད་པའི་ནང་ནས་དེ་དང་པོ་དེ་ཟབ་མོ་དག་སྣང་གི་ཆ་དེ་རེད། དེ་གཉིས་པ་དེ་ད་དགོངས་གཏེར་མཁན་པོ་མཁན་རིན་པོ་ཆེ་ངག་དགའ་གིས་གསུངས་པ་དེ་ད་དགོངས་གཏེར་གྱི་ཚུལ་དུ་དེ་འདྲ་ཡོད་པའི་རྣམ་པ་གཉིས་ཡོད་པའི་ནང་ལ། དེ་ནི་དང་པོ་དེ་ནི་གཏེར་ཁ་གསུམ་གསུམ་གྱི་མན་ངག་མཁན་རིན་པོ་ཆེ་ངག་དགའ་གིས་དེ་འདྲའི་རྡོ་རྗེ་གུར་དྲག་པོའི་སྒོམ་བཟླས་དེ་མར་ཞུ་གི་ཡིན། སྤྱིར་བཏང་རྡོ་རྗེ་གུར་དྲག་གི་དེ་ནི་གཏེར་ངོ་མ་འདི་དེ་ནི་རྡོ་རྗེ་གླིང་པ་རེད། དེ་ནི་རྡོ་རྗེ་གླིང་པ་གི་གཙོ་བོ་རྡོ་རྗེ་གླིང་པ་བྱས། དེ་ནི་རྡོ་རྗེ་གླིང་པ་གི་རྗེས་ལ་དེ་འདྲ་གི་མང་པོ་ཞིག་བྱུང་ཡོད་རེད། སྒོམ་རིམ་དང་སྒྲུབ་ཐབས་དང་དེ་འདྲའི་བྱས་ནས་མི་ཕམ་རིན་པོ་ཆེ་གིས་དེ་ལས་བརྡ་དང་བཅས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་གསུངས་ཡོད་རེད། དེ་ནི་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དགོངས་གཏེར་གྱི་ནང་ལ་རྡོ་རྗེ་གུར་དྲག་དེ་ལ། དེ་ནི་སྔགས་བཟླ་བ་མ་གཏོགས་ཅིག་གིས་ལྷ་དེ་ནི་སྒོམ་དགོས་ཀྱི་མེད་གསུངས་པ་རེད། ཡིན་ན་ཡང་ང་ཚོ་ལས་དང་པོ་བ་དེ་ཚོ་དེ་གཅིག་སྒོམ་དགོས་ཀྱི་འདྲ་བ་ཅིག་སྣང་བ་ཅིག་ཤར་གྱི་རེད། སྒོམ་དགོས་ཀྱི་ཅིག་མེད་པ་ཡིན་ན་ཅིག་བློ་མ་བདེ་བ་འདྲ་བ་ཅིག་ཡོང་དུས་དེ་གི་ད་ཀུན་རྟོག་དེ་ལྡོག་པར་ཆེད་དུ་དེ་ནི། མཁན་རིན་པོ་ཆེ་ངག་དགའ་གིས་ད་ལྟ་གར་སོང་སྒོམ་རིམ་ཅིག་གསུངས་ཡོད་རེད། དེ་ཡིན་དུས་དེ་སྒོམ་རིམ་འདི་དཔེ་ཡག་པོ་ཅིག་ཡོད་རེད། ཁོང་གིས་གཏེར་ཁ་གསུམ་མཉམ་དུ་ལ་དྲིལ་ནས་དེ་ནི་དེའི་མན་ངག་དེ་གསུངས་ཡོད་གསུངས་པ་རེད། ད་དེའི་ནང་ལ་དང་པོ་དེ་ནི་རྡོ་རྗེ་གུ་རུ་དྲག་པོ། ད་གུ་རུ་དྲག་པོ་དེ་སྒོམ་འོང་དུས་ག་འདྲ་བྱས་ཏེ་སྒོམ་དགོས་རེད་ཟེར་འོང་དུས། སྟོང་པའི་ངང་ལས་སྐད་ཅིག་གིས་གསུངས་ཏེ། གཟུགས་ནས་རྣམ་མཁྱེན་པས་བསྡུས་པའི་ཆོས་ཐམས་ཅད་ཀྱི་མདོ་མཚན་ཉིད་ཐེག་པའི་གནས་སྐབས་ན་ཡང་དེ་ནི་གཏན་ཚིགས་ལྔ་ལ་སོགས་པ་སྒོ་ནས་གཏན་ལ་ཕབ་ནས་དེ་གཅིག་ཀྱང་མ་གྲུབ་པ་རེད། སྔགས་ཀྱི་གནས་སྐབས་སུ་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཀྱི་བརྟགས་ཤིང་དཔྱད་ན་དེ་ནི་ངོ་བོ་གཅིག་ཀྱང་མ་གྲུབ་པ་རེད། དེ་མ་གྲུབ་པ་ལ་མ་གྲུབ་ཡིན་པར་ང་རང་ཚོ་དེ་ནི་བཞག་ཐུབ་ཀྱི་མེད་འོང་དུས་ཨ་ནི་ཐོག་མར་དེ་ནི་ཆོས་ཐམས་ཅད་སྟོང་པ་ཉིད་ལ་སྒོམ་ཤོག་གསུངས་པ་རེད། སྟོང་ཉིད་ལ་དེ་ནི་ག་ཚོད་ཅིག་མཉམ་པར་བཞག་ཐུབ་ཐུབ་ཅིག་བྱས། དེ་ནི་ཤུགས་འདིའི་ཤུགས་ལ་སྟོང་ཉིད་འདིའི་རྩ་ལའམ་འདིའི་ངང་ལས། ཆོས་ཐམས་ཅད་སྟོང་ཉིད་ཡིན་ན་ཡང་། མ་དག་པའི་སེམས་ཅན་ཐམས་ཅད་དེ་འདྲའི་རྟོགས་མ་ཐུབ་འོང་དུས་དེ་འདྲའི་མ་རྟོགས་པའི་སེམས་ཅན་ཐམས་ཅད་ལ་སྙིང་རེ་རྗེ་སེམས་པའི་གི་སྙིང་རྗེ་སྒྱུ་མ་ལྟ་བུ་ཞིག་བསམ། དེའི་ངང་ལས། དེ་ནི་ཆོས་ཐམས་ཅད་རྒྱུ་དང་རྐྱེན་ལས་བརྟེན་ནས་བྱུང་བཞག་ཆོག་ཅིག་རེད་མ་གཏོགས་རྒྱུ་མེད་ངོ་བོ་ཉིད་ལས་བྱུང་བ་གཅིག་ཀྱང་མེད་འོང་དུས། ཨ་ནི་ད་ལྟའི་ལྷ་འདི་ཡང་རྒྱུ་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་རེད། དེ་རྒྱུ་ལ་ཡི་གེ་ཁ་ཤས་ལ་ཧྲཱིཿ་ཁ་ཤས་ལ་ཧཱུྃ། དེ་ཁ་ཤས་ལ་ད་སྐད་ཅིག་དྲན་རྫོགས་སུ་བསགས་པ་དེ་འདྲ་ཡོད་རེད། ཆུ་ལ་ཉ་དང་བ་སོང་ནས་ད་ལྟ་འདིའི་ནང་ལ་ད། རྒྱུའི་ཡི་གེ་འདི་སྦས་པའི་ཚུལ་དུ་གསུངས་པ་རེད། སྟོང་པའི་ངང་ལས་སྐད་ཅིག་གིས་རང་ཉིད། རང་ཉིད་སྐད་ཅིག་གཅིག་ལ་ད་ཐ་མལ་གྱི་འདོད་ཆུང་ཤ་ཁྲག་གི་ལུས་འདི་གནས་གྱུར་ནས། འདི་ནི་ལྕགས་ཀྱི་ཕག་རྒོད་མགོ་དགུ་པ་གསུངས། དེ་ནི་ཕག་པ་འདི་ལ་ཕག་པ་རིགས་གཉིས་ཡོད་རེད། ཕག་རྒོད་ཟེར་མཁན་ཅིག་དང་དེ་ནི་ཡང་ཕག་ཞི་བ་ཅིག་གཉིས་ཡོད་རེད། དེ་དེ་ཕག་རྒོད་པ་ཕག་རྒོད་གསུངས། ད་དེ་སྤྲུལ་པའི་ཕག་རྒོད་ལབ་པ་རེད། དེ་ཡང་རྒྱུ་དེ་ནི་ལྕགས་ཡིན་པ། ཕག་པ་ཡང་དེ་ནི་ཕག་རྒོད་ཡིན་པ། དེ་ལ་དེ་ནི་མགོ་དགུ་ཡོད་པ་ཡོད་དེ་གི་ཅིག་དེ་ནི་སྣ་དང་ཁ་ནས་མར་ལ་དེ་ནི་ངར་ངར་ངུར་ངུར་འཇིགས་པའི་སྒྲས། སྤྱིར་བཏང་ཕག་པ་ཁོ་རང་གི་ག་དུས་ཡིན་ན་ལམ་ཁ་ལ་ཐུག་དུས་ཁོ་སྐད་དེ་དེ་ནི་གུ་ཀྲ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 ུ་གུ་ཀྲུ་ཀྲུ་ཟེར་མང་པོ་རྒྱག་གི་འདུག་དེ་བྱས་ཡོང་དུས་དེ་ངར་ངར་ངུར་ངུར། དེའི་སྐད་དེ་གོ་བ་ཙམ་གྱིས་ཀྱིས་ས་བདག་ཀླུ་གཉན་ཐམས་ཅད་འཇིགས་ཤིང་སྐྲག་པའི་རང་བཞིན་ཅིག་ལ་དེ་ནི་ཆགས་སོང་བསམ་པ་ཅིག་འཇིགས་པའི་སྒྲས་གསུངས་རེད། ཀླུ་གཉན་ས་བདག་དཔའ་བཀོང་ཞིང་གསུངས་འདུག་ཨ། ད་ལྟ་ཀླུ་དང་གཅིག་གཉན་དང་གཉིས། དེ་ནི་ས་བདག་ དེ་ནི་ཡུལ་ལྷ་ད་གཞི་བདག་ད་མདོར་བསྡུས་པ་ཡིན་ན་སྡེ་བརྒྱད་ལ་རེད། ལྷ་ཀླུ་གནོད་སྦྱིན་བཙན་རྒྱལ་པོ་མ་མོ་ཐེའུ་རང་། འོ་དེ་ཚོ་ཐམས་ཅད་རྣ་བ་ལ་གོ་བ་ཙམ་ཅིག་གིས་དེ་ནི་ཁོ་སེམས་ཅན་གཞན་ལ་གནོད་པ་བྱེད་ཀྱི་ཡིན་བསམ་པའི་གི་སེམས་པ་འདི་ཐམས་ཅད་ཞི་འགྲོ་འགྲོ་སྤ་བཀོང་ཞིང་། བུ་ག་དགུ་ནས་མེ་ཆེན་གྱིས་གསུངས་རེད། ཕག་གི་སྣ་གཉིས་མིག་གཉིས་རྣ་བ་གཉིས། དེ་ནི་བཤང་ལམ་གཉིས་ལྟེ་བ་དེ་འདྲ་ནི་མ་ལ་ད་བུ་ག་དགུ་ནས་དེ་ནི་ཡེ་ཤེས་ཀྱི་མེ་དམར་ཁྲམ་རམ་ཅིག་དེ་ནི་མར་ཐོན་ནས། དེ་མེ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡེ་ཤེས་ཀྱི་མེ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། ནད་དང་གཅིག་ནད་བདག་གསུངས་འདུག་བ། ནད་ཟེར་མཁན་འདི་ང་ཚོ་ཟུག་རྒྱབ་མཁན་དེ་ལ་ནད་ལབ་དགོས་རེད། དེ་ཟུག་རྒྱབ་བསྡད་མཁན་གྱི་གང་ལ་བརྟེན་ནས་འབྱུང་གི་རེད་ཟེར་ལབ་ན། ད་ང་ཚོ་ནང་པ་སངས་རྒྱས་པའི་གི་ལུགས་ལ་ནད་ཐམས་ཅད་ལ་ནད་རྟགས་རེ་རེ་ཡོད་ལབ་རེད། ད་ལྟ་བྱང་གཏེར་དེ་ཚོའི་ནང་ལ་ནད་རྟགས་སྟོབས་འཇོམས་ལབ་ཅིག་བཏང་ཡ་ཡོད་རེད། ནད་ཐམས་ཅད་ལ་ནད་གདོན་སྡིག་སྒྲིབ་ཟེར་ལབ་ནས། དེ་ཡིན་དུས་ཁོ་ལ་ནད་ལ་བདག་པོ་ཡོད་རེད། དེ་ཡིན་དུས་ང་རང་ཚོ་ནད་དེ་ཚོ་སྤྱིར་བཏང་ནད་འདི་ཕལ་ཆེ་བ་ཅིག་ད་འབུ་ཡིན་དགོས། དེ་ནི་བོད་ཀྱི་གསོ་བ་རིག་པའི་གི་སྨན་གྱི་ནང་ལ་དེ་ནི་གསལ་པོ་མ་གསུངས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། བོད་འདི་ནང་པ་སངས་རྒྱས་པ་ཅིག་རེད་ཡོང་དུས། དེ་ནི་ནད་འདི་འབུ་འདི་བསད་བཞག་པ་ཡིན་ན་སྐྱབས་འགྲོ་གི་སྡོམ་པ་དང་དེ་ནི་འགལ་ཡོང་དུས་སྒང་ལ། དེ་ནི་སྨན་པ་བྱེད་མཁན་རག་གི་མ་རེད་དྲན་བྱས་ནས་གསལ་པོ་གསུངས་ཡོད་མ་རེད། ད་སྲིན་ནད་ཟེར་མཁན་ཅིག་འདུག་བ། མགོ་སྲིན་ཟེར་མཁན་ཅིག་འདུག་བ། འོ་དེ་ཡི་དེ་ལ་སྲིན་འབུ་ཟེར་ནས་ཅིག་ལབ་ཡོད་རེད་མ་གཏོགས་མང་ཆེ་ཞིག་དེ་འདྲའི་གསུངས་ཡོད་མ་རེད། གང་ལྟར་དུ་འབུ་རེད། ནད་ཚང་མ་དེ་འབུ་རྐྱང་རྐྱང་རེད་མ་གཏོགས་འབུ་ལས་མ་གྲུབ་པ་མེད་རེད། ང་རང་ཚོ་ཤེར་ཕྱིན་ནང་ལོགས་ལ་དེ་ནི་སྲིན་འབུ་རྒྱུ་བ་གསུངས་ཡོད་བ། འོ་དེ་ཡིན་དུས་ལུས་ལ་འབུ་དེ་གྲངས་ཀ་དང་གྲངས་ཀ་ཚད་ཟིན་ཐུབ་ཀྱི་མེད་པ་རེད། དེ་ཐམས་ཅད་འབྱུང་བཞི་དེ་མཉམ་བསྡད་ན་ང་ཚོར་གནོད་ཀྱི་ཡོད་མ་རེད། འབྱུང་བཞི་དེ་མ་མཉམ་འོང་དུས་ད་དེ་ནད་ཐོན་དགོས་རེད། དེ་ཡིན་དུས་ནད་དང་དེ་ནས་ནད་ཡི་བདག་པོ་ཐམས་ཅད་ལ་ཡེ་ཤེས་ཀྱི་མེ་དེ་ཕོག་མ་ཐག་ཏུ་གཞོབ་ཏུ་བསྲེགས་ཟེར་ལབ་འདུག་སྐད་ཅིག་གཅིག་ལ་ཁོ་རང་ང་ཚོ་ཤོག་གུ་མེ་ལ་སྤྲད་པ་ནང་བཞིན་གྱི་དེ་ནས་ནད་དང་ནད་བདག་ཐམས་ཅད་བསྲེགས་སོང་དྲན། དེ་ནས་རྡོ་རྗེ་སོ་དང་ལྕེ་རྣོན་པོས་ཟེར་རེད། དེ་ནས་ཕག་པ་གི་སོ་འདི་རྒྱུ་རྡོ་རྗེ་ལས་གྲུབ་པ། རྡོ་རྗེ་ཕ་ལམ་ལས་གྲུབ་པ། དེ་ནས་ལྕེ་འདི་ཚོ་ཐམས་ཅད་ཀྱང་ཧ་ལས་པ་ལྕགས་ཀྱི་ལྕེ། རྡོ་རྗེ་གི་ལྕེ། ཤིན་ཏུ་དེ་ནི་རྣོན་པོ། དེ་རྣོན་པོ་འདི་གི་སོ་དང་ལྕེ་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། ཕག་གི་སོ་དེ་དང་ཕག་གི་ལྕེ་གཉིས་དེ་ག་རེ་བྱེད་ཀྱི་རེད་ཟེར་ན། སྲིད་པ་སྲིན་པོ་རྔུབས་སུ་ཟ་ཟེར་ལབ་ད། ང་ཚོ་དབུགས་ཚུར་སྡུག་འཐེན་པ་དང་མཉམ་དུ། དཔེར་ན་ང་ཚོ་སྦྲུལ་དེ་ཚོ་དབུགས་སྡུག་འཐེན་པ་དང་མཉམ་དུ་ཕར་ཕྱོགས་ཀྱི་དེ་ནི་སེམས་ཅན་ཆུང་བ་ཚོ་ཐམས་ཅད་ཁ་ནང་ལ་འཐེན་བཞག་གི་འདུག་བ། འོ་དེ་ཡིན་དུས་སྟེང་ལྷ་ཡི་སྲིད་པ། འོག་ཀླུ་ཡི་སྲིད་པ། བར་མི་ཡི་སྲིད་པ་གསུམ་ན་ཡོད་པའི་གི་ཨ་ནི་ནད་དང་ནད་བདག་ཐམས་ཅད་སྐད་ཅིག་གཅིག་གིས་ཁོ་གིས་ད་ཟ་བཞག་པ་རེད། ཚུར་ལ་རྔུབ་བཞག་པ་རེད། ཚུར་ལ་འཐུང་བཞག་པ་རེད། ཚུར་ལ་དེ་ནི་ཁོ་ཁ་ནང་ལ་བརྫངས་བཞག་པ་རེད། རྔུབ་ཚུར་ཟ། རྨིག་བཞི་རི་རབ་རྒྱ་མཚོར་བརླག་གསུངས་རེད། རྨིག་བཞི་ཟེར་དུས་སྒང་ལ་མ་གི་རྐང་པ་མཐེའུ་ཉག་འདི་ལ་རྡོག་རྡོག་དེ་ནི་བཞི་འདུག་བ། གཡས་ལ་གཉིས་གཡོན་ལ་གཉིས་འདུག་བ། དེ་ལ་རྨིག་བཞི་ཟེར་ལབ་རེད། ད་དེ་གི་རྨིག་བཞི་གི་ནུས་པ་དེ་ག་རེ་ཟེར་ན། རི་རྒྱལ་པོ་དེ་ཚོ་ཐམས་ཅད་ཡང་ཐལ་བ་བརླག་ཐུབ་མཁན་གྱི་ནུས་པ་ཡོད་དེ་གི། འོ་དེ་འདྲ་གི་ཕག་པ་དེ། ཕག་པ་གི་རྨིག་བཞི་དེ་རི་རྒྱལ་པོ་རི་རབ་ཐམས་ཅད་ཀྱང་བརླག་ཐུབ་པའི་ནུས་པ་ཡོད་དེ་གི་དེ་འདྲ་གི་ད་སྤྲུལ་པའི་ཕག་པ་རེད་བ། དཔའ་རྔམ་ཕག་རྒོད་འཇིགས་པའི་མདངས་གསུངས་རེད། ཤིན་ཏུ་ནས་ཀྱང་དཔའ་བོ། ཤིན་ཏུ་གཏུམ་པ། རྔམ་པ། དེ་ནས་ལྕགས་ཀྱི་ཕག་རྒོད། ཤིན་ཏུ་ནས་ཀྱང་འཇིགས་སུ་རུང་བ་དེ་འདྲའི་གི་སྟེང་ལ། དེ་ནི་རང་ཉིད་སྐད་ཅིག་གཅིག་ལ། གུ་རུ་དྲག་པོ་ནི། རང་ཉིད་གུ་རུ་དྲག་པོ་ནི། མཐིང་ནག་སྟོང་གསལ་ཆགས་པའི་མདོག་གསུངས་རེད། སྐུ་མདོག་དེ་དཔེ་མཐིང་ག་དེ་ལ་སྟོང་གསལ་ཟེར་ལབ་དུས། ང་ཚོ་དཔེར་ན་མེ་ཏོག་མཐིང་ག་གི་སྒང་ལ་ཞོགས་པ་དེ་ནི་ཟིལ་པ་ཁྲུམ་ཁྲུམ་འདུག་བ། འོད་ཆེམ་ཆེམ་འདུག་བ། ཉི་མ་ཤར་འོང་དུས་དེ་ནང་བཞིན་མཐིང་ནག་འོད་དང་ལྡན་པ་ལབ་ན་འགྲིག་གི་རེད། མཐིང་ནག་སྟོང་གསལ་ཆགས་པའི་མདོག་ཤིན་ཏུ་ནས་ཀྱང་དེ་ནི་སྐུ་མདོག་མཐིང་ནག་འོད་དང་ལྡན་པ། སེམས་ཅན་ཐམས་ཅད་ལ་མ་གཅིག་གི་བུ་ལྟར་དུ་ཆགས་པའི་གི་ད་མཚོན་བྱེད་ཡིན་གསུངས་རེད། ཆགས་པའི་མདོག་གསུངས་རེད། དེ་ལ་དེ་ནི་ལྷ་ དྲག་པོ་ལ་དེ་ནི་མགར་གྱི་ཉམས་དགུ་ཡིན་ཅིག་བཤད་ཡོད། དེ་ནི་སྒེག་པ་དཔའ་བ་རྗེས་སུ་རུང་བ་གསུངས་ནས། ད་སྐུ་ཡི་གར་གསུང་གི་གར་ཐུགས་ཀྱི་གར་དེ་འདྲ་ཡོད་རེད་བ། གར་དགུ་ཡོད་རེད་བ། ད་གར་དགུ་ཡི་ནང་ལ་དེ་ནི་སྒེག་པ་ཤིན་ཏུ་ནས་ཀྱང་ད་མཛེས་པོ་ཉམས་ནི་ཡོད་དེ་གས། དེ་ནི་སུ་གང་ལ་ཡང་དེ་ནི་མི་སྐྲག་པ་དཔའ་བོ་གི་དེ་ནི་ཉམས། དེ་ནི་འཇིགས་སུ་རུང་བ་ཟེར་དུས་ཁྲོ་བོ་དེ་ལ་ཁྲོས་སྟངས་དེ་ལ་གསུམ་ཡོད། ག་རེ་ཟེར་ན་དྲང་སྲོང་གི་ཁྲོས་པ། དྲང་སྲོང་དེ་ཚོ་སྐམ་པོ་འདུག་བ། ཁྲོ་བོ་དེ་ཚོ་ཁ་ཤས་སྐམ་པོ་ཡོད། དེ་ནི་བུ་ཆུང་གི་ཁྲོས་པ། སྤུ་གུ་ཆུང་ཆུང་གི་དེ་ནི་ལག་པ་སྦོམ་པོ་དེ་འདྲ་ཡོང་གི་འདུག་བ། དེ་ནི་བུ་ཆུང་གི་དེ་ནི་ཁྲོས་པ། ད་ད་ལྟ་འདི་ཁྲོས་པ་ནང་ལ་ག་རེ་བཞག་པ་ཟེར་ན་བུ་ཆུང་གི་ཁྲོས་པ་དེ་བཞག་པ་རེད། དེ་ནི་རྐང་ལག་དེ་ཚོ་ཐུང་ཐུང་སྦོམ་པོ་ཡིན་པ། འོ་དེ་འདྲ་བྱས་ནས་ཨ་ནི་འཇིགས་སུ་རུང་བའི་ཁྲོས་པའི་སྐུ་གསུངས་རེད། ད་འདི་ནང་ལ་སྐུ་ཡི་གར་གསུམ་དེ་མ་གཏོགས་གསུང་དང་ཐུགས་དེ་གསུངས་མི་འདུག་བ། དེ་ནི་གར་དགུ་བསྟན་དགོས་རེད། དེ་ནི་སྐུ་ལུས་ལ་དར་དང་རུས་པའི་རྒྱན་དང་ལྡན་གསུངས་རེད། ད་དར་རིན་པོ་ཆེ་གི་དར། དེ་ནི་རུས་པའི་གི་རྒྱན་དྲུག་ཡོད་རེད། འོ། དེ་ནི་རུས་པའི་གི་རྒྱན་དྲུག་རུས་པའི་གི་རྒྱན་དེ་ཚོ་ཐམས་ཅད་ཀྱང་ང་ཚོ་ཞི་བ་གི་རྒྱན་ལྟ་བུ་མ་ཡིན་པ། དེ་ནི་ཀླུ་རྒྱལ་རིགས་རྗེའུ་རིགས་དམངས་རིགས་བྲམ་ཟེ་གི་རིགས་ཀྱི་དེ་འདྲའི་གི་ད་རྒྱན་དེ་གའི་ཕྱག་གདུབ་ཞགས་གདུབ་ལ་སོགས་པ་དེ་འདྲའི་རྒྱན་དེ་གའི་འོ་དེ་འདྲ་ཅིག་དེ་བར་རྒྱན་དང་ལྡན་གསུངས་རེད། ད་དེ་འདྲའི་གི་གུ་རུ་དྲག་པོ་སྐུ་མདོག་མཐིང་ནག་འཇིགས་སུ་རུང་བ་དང་ལྡན་དེ་གའི་འདི་ལ་ཞལ་ག་ཚོད་ཡོད་རེད་ཟེར་ལབ་ན་དེ་ནི་ཞལ་གཅིག་ཕྱག་ག་ཚོད་ཡོད་རེད་ཟེར་ལབ་ན་ཕྱག་གཉིས། ཕྱག་དེ་ནི་གཡས་པ་ལ་ག་རེ་བསྣམས་ཀྱི་རེད་ཟེར་ལབ་ན་གཡས་པས་གནམ་ལྕགས་རྡོ་རྗེ་དང་གསུངས་རེད། ང་ཚོ་དེ་རྡོ་རྗེ་ཅི་ལོ་རྡོ་རྗེ་དེ་ལ་གནམ་ལྕགས་ཀྱི་རྡོ་རྗེ་ཟེར་གྱི་ན་ཡེ་ཤེས་ཀྱི་རྡོ་རྗེ་ཟེར་གྱི་ན་གསེར་གྱི་རྡོ་རྗེ་དེ་འདྲ་ཡོད་རེད། དེ་གནམ་ལྕགས་ཀྱི་རྡོ་རྗེ་ཡིན་ཟེར་ལ། གནམ་ལྕགས་ཀྱི་རྡོ་རྗེ་ཟེར་གྱི་ནི་ད་ལྟ་ང་ཚོ་ཐོག་འབབ་འོང་དུས་སྒང་ལ། དེ་འདྲའི་ཐོག་ལྕགས་ཟེར་གྱི་འདུག་བ། དེ་དང་ཆ་འདྲ་བ་ཅིག་རེད། འོ་དེ་འདྲ་ཡིན་དུས་གནམ་ལྕགས་ཀྱི་རྡོ་རྗེ་ཟེར་ཆགས་ཡོད་རེད། དེ་ཡང་རྡོ་རྗེ་དེ་ནི་རྩེ་ལྔ་པ་ཡོད་དེ་མཁན་ཅིག་ནམ་མཁའ་ལ་ཡར་ལྡང་དེ་མཁན་ཅིག་བྱས། ད་གཡོན་པས་ལྕགས་ཀྱི་ཕུར་པ་འདྲིལ། ཕྱག་གཡོན་མ་དེ་ལ་དེ་ནི་གནམ་ལྕགས་ཀྱི་ལྕགས་ཀྱི་ཕུར་པ་དེ་ནི་མར་འདྲིལ་དེ་མཁན་ཅིག་བྱས། ཕྱག་གཡས་ལ་རྡོ་རྗེ་གཡོན་ལ་དེ་ནི་ཕུར་པ། ད་སྐུ་དབུས་རོ་རྐྱང་དབུ་མའི་ནང་གསུངས་རེད་དོ། ཕྱག་ན་རྡོ་རྗེ་གི་རང་ཉིད་ཕྱག་ན་རྡོ་རྗེ་གི་སྐུ་དབུས་དེ་ལ་དེ་ནི་རྩ་དབུ་མ། དེ་ནི་གཡས་ལ་དེ་ནི་རྐྱང་མ། གཡོན་ལ་དེ་ནི་རོ་མ། ད་འདི་ཕོ་མོ་གི་དབྱེ་བ་དེ་ཚོ་ཡོད་རེད། རྒྱལ་མཚན་རིགས་གསུམ་མགོན་པོ་གསལ་གསུངས་དུས། དེ་ནི་དབུས་དེ་མཐིང་ག་རེད་འོང་དུས་སྒང་ལ་ཕྱག་ན་རྡོ་རྗེ་རེད། དེ་ནས་གཡས་དེ་རྐྱང་མ་དེ་གཡས་དེ་དེ་ནས་རྐྱང་མ་དེ་དཀར་པོ་རེད་འོང་དུས་སྤྱན་རས་གཟིགས་རེད། གཡོན་དེ་རོ་མ་དེ་དམར་པོ་རེད་འོང་དུས་དེ་ནས་འཇམ་པའི་དབྱངས་རིགས་གསུམ་མགོན་པོ་རེད། རྒྱལ་མཚན་རིགས་གསུམ་མགོན་པོ་གསལ། རྩ་གསུམ་གྱི་རྩ་གསུམ་མཁའ་ནས་སྤྲུལ་པའི་ཁྱུང་ནས་ཅིག་གསུངས་པ་རེད། ད་རྩ་གསུམ་པོའི་གི་མདོག་དང་མཐུན་པའི་རྒྱལ་མཚན་རིགས་གསུམ་མགོན་པོ་ཅིག་གསལ་དགོས་རེད། གཡས་ལ་སྤྱན་རས་གཟིགས། གཡོན་ལ་དེ་ནི་འཇམ་པའི་དབྱངས། སྟེང་ལ་དེ་ནི་ཕྱག་ན་རྡོ་རྗེ་རིགས་གསུམ་གསལ་གསུངས་རེད། རྩ་གསུམ་མཁའ་ནས་སྤྲུལ་པའི་ཁྱུང་གསུངས་རེད། རྩ་གསུམ། ད་ལྟ་རོ་མ་རྐྱང་མ། དེ་ནི་དབུས་རོ་མ་རྐྱང་མ། རྐྱང་མ་གསུམ་རེད་བ། དེ་ནི་དེ་ནི་སྤྲུལ་པའི་ཁྱུང་འདི་ཐ་མལ་པའི་ཁྱུང་འཇིག་རྟེན་པའི་ཁྱུང་ཟེར་མཁན་ཅིག་དང་འཇིག་རྟེན་ལས་འདས་པའི་ཁྱུང་ཟེར་གཉིས་ཡོད་པའི་ནང་ལ་འདི་ད་སྤྲུལ་པའི་ཁྱུང་ཟེར་ཡོང་དུས་ཡེ་ཤེས་པའི་ཁྱུང་རེད། དེ་ཡང་དེ་ནི་གཡས་ནས་དེ་ནི་ཁྱུང་དཀར་པོ། གཡོན་ནས་ཁྱུང་དམར་པོ། དབུས་ནས་ཁྱུང་མཐིང་ག་ད་རྩ་ཁོ་རང་གི་མདོག་དང་མཐུན་པའི་སྒོ་ནས་ཁྱུང་ཡང་དཀར་དམར་མཐིང་གསུམ་རྣམ་པར་ད་ཚུར་ཐོན་གསལ་དགོས་པས། དཀར་དམར་མཐིང་གི་རྣམ་པར་བསམ་གསུངས་རེད། སྤྱི་གཙུག་ཁྱུང་ཆེན་འབར་བ་མཐིང་གསུངས་རེད། ད་རང་ཉིད་གུ་རུ་དྲག་པོ་གི་སྟེང་ལ་ཡང་བསྐྱར་ཕྱག་ན་རྡོ་རྗེ་ཞུ་བ། ཕྱག་ན་རྡོ་རྗེ་དེའི་སྟེང་ལ་དེ་ནི་ཁྱུང་ཞིག་ཁྱུང་འདི་ཡང་རྒྱལ་རིགས་རྗེའུ་རིགས་དམངས་རིགས་བྲམ་ཟེ་གི་རིགས་ཡོད་པའི་ནང་ལ་ད་ཁྱུང་འདི་རྒྱལ་རིགས་ཀྱི། ད་ལྟ་རྣམ་དཔྱོད་ཀྱི་ནང་ལ་ཁྱུང་འདི་རིགས་ལྔ་ཅིག་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཀླུ་ལ་ ཀླུ་རྒྱལ་རིགས་རྗེའུ་རིགས་དམངས་རིགས་བྲམ་ཟེ་རིགས་འདུག་ཨ། བྱས་ཙང་ཀླུ་རྒྱལ་རིགས་ལ་ཆུང་རྒྱལ་རིགས་དེ་གིས་འདུལ་ཐུབ་ཀྱི་རེད། ཀླུ་དམངས་རིགས་དེ་ལ་ཁྱུང་དམངས་རིགས་དེ་གིས་འདུལ་ཐུབ་ཀྱི་རེད། མ་གཏོགས་ཅིག་གིས་ཁྱུང་དམངས་རིགས་ཡིན་པའི་ཅིག་ལ་ཀླུ་རྒྱལ་རིགས་ཡིན་ན་འདུལ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་རང་རང་གི་རིགས་དང་མཐུན་པའི་སྒོ་ནས་དེ་ནི་འདུལ་འགྲོ་དགོས་རེད། དེ་ནི་ཁྱུང་གི་སྤྲུལ་པའི་ཁྱུང་ཆེན་འདིས་ཀླུ་རྒྱལ་རིགས་རྗེའུ་རིགས་དམངས་རིགས་བྲམ་ཟེ་རིགས་ཡོངས་སུ་རྫོགས་པ་དེ་ནི་འདུལ་གྱི་ཡོད་གསུངས་པ་རེད། དེ་ནང་ལ་དེ་ནི་སྤྲུལ་པའི་ཁྱུང་ལ་གསུང་དགོས་པའི་རྒྱུ་མཚན་དེ་རེད། ཀླུ་ལ་རྒྱལ་རིགས་རྗེའུ་རིགས་དམངས་རིགས་བྲམ་ཟེ་རིགས་ཡོད་པའི་དེ་ནི་ཀླུ་རིགས་ལྔ་ཆར་ཡེ་ཤེས་ཀྱི་ཁྱུང་དེ་གིས་དེ་ནི་འདུལ་ཐུབ་ཀྱི་རེད། འོ་དེ་འདྲའི་གི་ཁྱུང་འདི་དེ་ནི་སྤྱི་གཙུག་ཁྱུང་ཆེན་འབར་བ་མཐིང་། སྒང་ལ་དེ་ཁྱུང་གི་ནང་པ་ལ་འཕུར་བསྡད་པ་ནང་བཞིན་ཅིག་ལྡིང་བ། ཡང་སྤྲུལ་བྱེ་བ་གྲངས་མེད་པས་གསུངས་འདུག་བ། ཁྱུང་། ད་འདི་ཁྱུང་གི་སྤྲུལ་པའི་གི་ནང་ནས་ཡང་སྤྲུལ་སྤྲུལ་པ། ང་ཚོ་བ་སྤུ་བུ་ག་བྱེ་བ་ཡོད་རེད་བ། འདི་བྱེ་བ་ནང་ནས་ཁྱུང་བྱེ་བ་གྲངས་མེད་པ་ཅིག་དེ་ནས་འཕྲོས། དེ་འཕྲོས་པ་ལ་བརྟེན་ནས་སྲིད་པ་གསུམ་པོ་ཁྱབ་པར་འགེངས་གསུངས་སོ། སྲིད་པ་གསུམ་པོ་ཁྱབ་པར་འགེངས། ད་སྲིད་པ་གསུམ་ལ་ཁྱུང་མ་གཏོགས་པའི་གཞན་ཅི་ཡང་མེད་པ་ཅིག་ཆགས་སོང་དྲན་དགོས་རེད། ཡེ་ཤེས་ཀྱི་ཁྱུང་མ་གཏོགས་གཞན་ཅི་ཡང་མེད་པ་དེ་འདྲ་ཆགས་སོང་དྲན་དགོས་རེད། ཁྱབ་པར་འགེངས་ཟེར། མཆུ་སྡེར་རིང་ལ་ཕྲ་བ་ཡིས། གནོད་བྱེད་སྙིང་ལ་ཟ་བར་བྱེད་སོགས་ཏེ། ད་ཁྱུང་གི་མཆུ་ཏོ་དཔེ་མ་སྲིད་རིང་པོ། སྲིད་པ་གསུམ་ལ་སྙོབ་ཐུབ་མཁན། དེ་ཡང་ཤིན་ཏུ་ཕྲ་བ་རྣོ་བ་ངར་དང་ལྡན་པ་དེ་འདྲ་ཞིག་དེ་མཆུ་ཏོ་རིང་བ་དང་ཕྲ་བ་དང་རྣོ་བ་དང་ངར་དང་ལྡན་པ་དེ་གིས་ག་རེ་བྱེད་ཀྱི་རེད། བྱེད་ལས་ག་རེ་བྱེད་ཟེར་ལབ་ན། གནོད་བྱེད་སྙིང་ལ་ཟ་བར་བྱེད། ད་ང་ཚོ་ལ་གནོད་པར་བྱེད་པ་ནད་གདོན་སྡིག་སྒྲིབ། དེ་ནི་ཡམས་རིམས་དེ་ཚོ་ཡོད་རེད། འོ་དེ་ཚོ་ཐམས་ཅད་ད་འབུ་སྲིན་ཐམས་ཅད་ཟ་བར་བྱེད་པ་གསུངས་དོན་དག་རེད། ཡམས་ནད་རིམས་ནད་གདོན་ཐམས་ཅད་དེ་ནི་ཟ་བར་བྱེད་པ། སྙིང་ཟ་བར་བྱེད་པ། ད་དེ་ཟ་བར་བྱེད་ཟ་བའི་རྗེས་ལ་ལྷག་འཕྲོ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་ཡིན་ན་ཁ་ལག་ཟ་ན་ཁ་ལག་ལྷག་འཕྲོ་ཅིག་ཡོད་རེད་བ། འོ་ད་ག་ནང་བཞིན་གྱི་ཁྱུང་གི་གནོད་བྱེད་ཐམས་ཅད་ཟ་བར་བྱེད་པའི་ལྷག་འཕྲོ་ཅིག་ཡོད་རེད་བ། དེ་སུ་གིས་ཟ་བར་བྱེད་ཀྱི་རེད་ཟེར་ལབ་ན། རྗེས་སུ་ཅེ་སྤྱང་མང་པོ་ཡིས་ད། ང་ཚོ་སྤྱང་ཀི། ཁྱི་སྤྱང་། ཁྱི། འོ་དེ་འདྲ་གི། རྗེས་སུ་ཅེ་སྤྱང་མང་པོ་ཡིས། སྡེ་བརྒྱད་བསྡོངས་ཏེ་འཐབ་པར་བརླག་དེ་ཐམས་ཅད་ཡང་ཁྱུང་གི་སྤྲུལ་པ་རེད། སྤྱང་ཀི་ཟེར་མཁན་དང་། དེ་ནི་ཁྱི་ཟེར་མཁན་དང་། དེ་ནི་ལྷ་ཀླུ་གནོད་སྦྱིན་བཙན་མ་མོ་རྒྱལ་པོ་ཐེའུ་རང་སྡེ་བརྒྱད་ཡོད་རེད་བ། འོ་སྡེ་བརྒྱད་ང་ཚོར་གནོད་པ་རྒྱག་མཁན་ཚང་མ་དེ་འོ་དེ་སྡེ་བརྒྱད་དེ་རེད། སྡེ་བརྒྱད་བསྡོངས་ཏེ་དང་བཅས་ལ་འོང་དུས་ནས་གཙོ་བོ་སྡེ་བརྒྱད་བྱས་ནས་སྡེ་བརྒྱད་ཀྱི་འཁོར་ལ་ད་བསམ་གྱིས་མི་ཁྱབ་མང་པོ་ཡོད་རེད། ཁོ་གི་རོགས་པ་ཁོ་གི་དེ་ནི་མཉམ་དུ་ལ་འགྲོ་མཁན་གྱི་ད་རོགས་རེད་བ། འོ་དེ་ཚོ་ཐམས་ཅད་ཀྱང་དེ་ནི་སྐད་ཅིག་གཅིག་ལ་དེ་ནི་ཐལ་བར་བརླག་སོང་ཞེས་དགོས་རེད། གཅིག་ཀྱང་མ་ལུས་པར་མེད་པར་ཅིག་ཆགས་སོང་ཟེར། མདོར་བསྡུས་པ་ཡིན་ན་རང་ཉིད་གུ་རུ་དྲག་པོ་སྐུ་གསལ། རང་གི་སྐུ་ལུས་ནས་དེ་ཡེ་ཤེས་ཀྱི་མེ་དམར་ཁྲམ་ཁྲམ་འབར་བསྡད་པ་ཅིག་དེ་ནི་གུ་རུ་དྲག་པོ་འདིའི་ནང་ནས་སྤྱན་དཀར་ནག་ཚུན་ཆད་ཐམས་ཅད་གསལ་ཞིང་ཕྲ་བ་སྣང་བ་ལ་དོན་ལ་དེ་ནི་རྡུལ་ཙམ་ཀྱང་མ་གྲུབ་པ་མེ་ལོང་ནང་གི་དེ་ནི་གཟུགས་བརྙན་ནང་བཞིན་སྣང་ནས་སྣང་ལ་སྣང་བ་ལྟར་དུ་རང་བཞིན་མ་གྲུབ་པ་མེ་ལོང་ནང་གི་གཟུགས་བརྙན། དེ་ཐམས་ཅད་ཀྱང་འདུས་བྱས་ཤ་སྟག་ལས་གྲུབ་པ་མ་ཡིན་པ། ཡེ་ཤེས་དཀར་ཚོ། འོད་ཀྱི་ལུས་ལ་ཡེ་ཤེས་སྙིང་པོ་ཅན། དཀོན་མཆོག་སྤྱི་འདུས་ནང་ལ། ཐམས་ཅད་འོད་ཀྱི་ནང་བཞིན། དེ་ཐམས་ཅད་ལ་ཡང་ཡེ་ཤེས་ཁྱབ་བསྡད་ཀྱི་རེད་མ་གཏོགས་ཅིག་གི་ཤ་ཁྲག་ལ་དང་དེ་འདྲ་གི་འདུས་བྱས་ཀྱི་ཤ་ཁྲག་ལ་ཁྱབ་པ་མ་ཡིན་པ་ཐམས་ཅད་འོད་ཀྱི་དེ་ནི་སྐུ། ཡེ་ཤེས་ཀྱི་རང་བཞིན་གྱི་སྐུ་དེ་འདྲ་ཅིག་ཡིན་བསམ་པ་དྲན་དགོས་པ་རེད། འོ་དེ་ནི་སྡེ་བརྒྱད་བསྡོངས་ཏེ་འཐབ་པར་བརླག་ཟེར། དེ་ནི་སྔགས་དེ་ཨོཾ་པདྨ་ཤ་བ་རི་པེ། ནེམ་བར་ཤི་ནཱ་ག་ནན། ཏེ་ཡ་ཏ་ས་བ་བི་རི་ཏ། ཧ་ན་ཧ་ན་བེ་ཛེར་ན། རཱ་གྱ་རཱ་གྱ་སྭཱ་ཧཱ། ད་འདི་ལ་སྔགས་དེ་ལ་ཏོག་ཙམ་མ་འདྲ་བ་དེ་ནི་འདུག་དེ་ནི་ད་ལྟ་འདིའི་ད་དུ་ད་ཅེས་བྱ་བ་ན་མ་འགྲིག་པ་གང་ཡང་ཡོད་མ་རེད། ཁ་ཤས་ནི་མ་གི་ན་བེ་ཛེར་ན་རཱ་གྱ་རཱ་གྱ་ཧཱུྃ་ཕཊ་སྭཱ་ཧཱ་ལབ་མཁན་དེ་འདྲ་འདུག་ད་འདི་ནང་སྤྱི་བཏང་ཁོ་རང་འདི་སྔགས་འདི་ལ་གི་གུ་ག་ཚོད་ཡོད། འགྲེང་བུ་ག་ཚོད་ཡོད། ན་རོ་ག་ཚོད་ཡོད། ཡ་བཏགས་ག་ཚོད་ཡོད། ཆ་ཚང་ འདི་ནང་ལ་དེ་ནས་ཡིག་འབྲུ་ག་ཚོད་ཡོད་པ་སྤྱི་དང་དེ་ནས་གསུངས་ཡོད། རྡོ་རྗེ་གླིང་པ་གིས། དེ་ཡིན་དུས་ཨོཾ་པདྨ་ཤ་བ་རི་ཕེ། ནན་པར་ཤི་ན་ག་ནན་ཏེ་ཡ་ཐ། ད་དེའི་ཁམས་པ་དེ་ཚོ་འདོན་འོང་དུས་གང་ལ་ས་འོ་རི་ཏ་ལབ་འདུག་ད་དེའི་དེ་ནང་ལ་བིར་ཏག་ཏག་བྲིས་འདུག་ཁ་ཤས་ནང་ལ་ཝ་གི་ཝི་བྲིས་ཡོད། ག་ཟེར་ན་བ་དེ་ཀློག་འོང་དུས་བི་ཝི་ལ་དེ་ནས་འདོན་གི་ཡོད་ཁ་ཤས་ཀྱིས། འོ་དེ་བྱས་འོང་དུས་གང་དེ་ཁ་ཤས་ཝི་བྲིས་བཞག་འདུག་དེ་ནི་ད་ལྟ་དེ་ནང་ལ་བིར་ཡིས་ལ་ད། མང་ཆེ་དེ་ད་ཚ་བ་བིར་ཡིས་ལབ་དགོས་རེད། འུ་རི་ལབ་མ་རེད། དེ་ཡིན་དུས་འདི་ནང་ཏག་ཏག་བྲིས་བཞག་འདུག་ཨོ་དེ་ཡིན་དུས་པདྨ་ཤ་བ་རི་ཕེ། ནན་པར་ཤི་ན་ག་ནན། ཏེ་ཡ་ཐ་ས་བ་བི་རི་ཏ་ཧ་ན། ཧ་ན་བེ་ཛེར་ན། ར་ཀྱ་ར་ཀྱ་སོ་ཧ། ཨོ་ད་དེ་དཔེ་མ་སྲིད་ཀྱི་ཟབ་པོ་ཡིན་གསུང་བ་རེད། མཁན་རིན་པོ་ཆེ་ངག་དབང་གི་ཧ་ལས་པ་དེ། དེ་ནི་ཁོ་རང་གི་སློབ་མ་ག་རེ་གཅིག་གིས་ཀུན་རྟོག་ལྡོག་པར་བྱ་བའི་ཆེད་དུ་དེ་ནི། བུ་ཀུན་བཟང་ལོ་ན་ཀུན་བཟང་རྒྱ་མཚོ་ལབ་དོ། ཨོ་འདི་རྣམ་རྟོག་ལྡོག་པར་བྱ་བའི་ཆེད་དུ་དེ་ནི་ཁོང་འདི་བརྩམས་ཡིན་དེ་ནི་གསུངས་གནང་ཡ་རེད། དེ་ཡིན་དུས་དེ་དཔེ་མ་སྲིད་ཀྱི་དེ་ནི་གལ་ཆེན་པོ་རེད། དེ་ནི་ཁྱོད་རང་ཚོ་དུས་སྐབས་འདི་ལ་ཕན་པ་ཡི་གི་སྔགས་ཅིག་ཡོད་ན་ཕྱི་རོལ་མུ་སྟེགས་པའི་སྔགས་ཡང་བགྲང་དགོས་ཀྱི་རེད། ནང་པ་སངས་རྒྱས་པའི་སྔགས་དང་ཨ་ཅང་ཅང་རེད། ཕྱི་རོལ་མུ་སྟེགས་པའི་སྔགས་དེ་ན་དབང་ཕྱུག་ལ་སོགས་པ་དང་ཁྱབ་འཇུག་ལ་སོགས་པ་གུ་ལང་ལ་སོགས་པ་རིམས་ནད་ཀྱི་སྔགས་ཡོད་ན་ཡང་བགྲང་དགོས་ཀྱི་རེད། གུ་རུ་རིན་པོ་ཆེ་གི་དེ་ནས་སྔགས་འབུམ་དེ་ཚོའི་ནང་ལ་དྲག་སྔགས་ལབ་མཁན་ཅིག་འདུག་ཨ། དེ་ནང་པ་སངས་རྒྱས་པའི་སྔགས་མ་རེད། འོ་དེ་ཚོ་ཐམས་ཅད་ཕྱི་པ་གི་སྔགས་རེད། ལབ་དགོས་རྒྱུ་མཚན་རང་ཁོ་དེ་ནང་ལ་སྔགས་རྒོད། དེ་ནི་དྲག་སྔགས། དེ་ནི་བདུད་སྔགས་ཟེར་མཁན་དེ་འདྲ་མང་པོ་ཅིག་ཡོད་རེད། དེ་གི་རིགས་ཚང་མ་དེ་ཁོ་ཕན་པར་བྱ་བའི་ཆེད་དུ་ཚུར་བླངས་བཞག་ཆོག་རེད། ཕན་པ་བྱུང་ན་བླང་དགོས་ཀྱི་རེད། འོ་དེ་ཡིན་དུས་ད་དེ་ཚོ་ཚང་མ་སྔགས་འདི་ལ་དེ་ཡང་ད་སྔགས་རྒོད་རེད། ཧ་ལས་པ་དེ་འདྲ་ཀྱང་ཟབ་པོ་དེ་འདྲ་ཡིན་དུས་དགོས་རེད། འོང་དེ་སྐད་ཅིག་བྱས།